ལའང་སོ་སོ་ཁྱིམ་པ་ཅིག་ཡིན་པའི་ཆ་ནས་བླ་མའི་སྐུ་ཚེ་ཞབས་པད་བརྟན་ཡག་ལ་སྒྲུབ་དགོས་ཡ་ཡག་ཤོས་ག་རེ་ཡོད་རེད། ད་བླ་མའི་སྐུ་ཚེ་བརྟན་ཡ་མེད་ཚིག་ཙམ་གྱི་སྨོན་ལམ་རྒྱབ་ཡ་འདྲ་ཕྲན་བུ་ཕྲན་བུ་ད་ཕན་ཐོགས་ཡོད་འགྲོ། ཡིན་ནའི་གཙོ་བོ་མེད་བླ་མའི་དགོངས་པ་ནང་བཞིན་སོ་སོའི་ངོས་ནས་པའི་དངོས་གནས་དྲང་གནས་ཀྱི་བསམ་པ་རྣམ་དག་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དང་ཨ་ནི་དགེ་ཚུལ་སློང་གི་སྡོམ་པ་ཡོད་ན་བསླབ་པ་ཚུལ་བཞིན་དུ་སྲུང་བྱས་ཧུར་ཐག་བྱས་པ་ཡིན་ན་དེ་བླ་མའི་སྐུ་ཚེ་བརྟན་ཡག་གི་ཞབས་བརྟན་མཆོག་རེད་བ། ཏན་ཏན་ཕན་གྱི་རེད། ཅིག་བླ་མས་ད་གདུལ་བྱའི་དོན་དག་ལ་ཡ་གང་ལྟར་ཆོས་གསུངས། ཨེ་ནི་བླ་མ་ཁོ་རང་གིས་ཅིག་ང་རང་ཚོའི་མིག་དཔེ་མཚོན་ཡག་རུ་ཅིག་གནང་བྱས་ཡོད་པ་ཡིན་དུས་ང་རང་ཚོ་ཧུར་ཐག་བྱས་ན་བླ་མ་དགྱེས་པའི་མཆོད་པ་ངོ་མ་རེད་བ་ད། ཅིག་བླ་མས་ག་རེ་གསུངས་ནའི་ཅིག་དེ་ལ་ཡ་དེ་ག་ཅིག་གི་ད་གནང་རོགས་གལ་མེད་པ་བྱེད་བྱེད་འདུག་བསྡད་པ་ཡིན་ན། ཨེ་ནི། ཅིག་བླ་མ་མཚན་ལྡན་ཅིག་ཡིན་ན་ཐུགས་ཕམ་ཡོང་གི་རེད་པ། སློབ་མའི་ངོས་ནས་ཧུར་ཐག་པ་ཐག་བྱས་པ་ཡིན་ན་བླ་མའི་ངོས་ནས་པའི་ཐུགས་ག་སོག་རེད་སྤོབས་པ་སྐྱེ་ཡ་རུ་ཅིག་དང་པའི་དགོས་དོན་འགྲུབ་ཀྱི་འདུག་དགོངས་ཡ་རུ་ཅིག་ཡོང་གི་རེད་པ།